ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ད་རིང་གི་ཀུན་གླེང་གི་གྲོས་གླེང་གི་ཚན་པ་གཉིས་པ་དེ་རྒྱང་སྲིང་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་གཉིས་པ་དེའི་ནང་ང་ཚོ་རླུང་འཕྲིན་ཁང་གི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ནས་ཡུ་རོབ་ཀྱི་རྒྱལ་ཁབ་ནེ་ཐར་ལན་གྱི་ཨེ་ར་སི་མུ་སི་གཙུག་ལག་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་ཐོག་གི་མཁས་དབང་ཨན་ཌྲུ་ཧྥི་ཤར་ལགས་ལ་ཡ། རྒྱ་ནག་གཞུང་ནས་བོད་ཐོག་ལ་རོགས་དངུལ་ཤུགས་ཆེ་བཏང་བཞིན་པ་དེ་ཚོས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་གང་ཙམ་ཡོང་གི་ཡོད་མེད་དང་ཤུགས་རྐྱེན་གང་ཙམ་ཐེབས་ཀྱི་ཡོད་མེད་ཐོག་ལ་གྲོས་གླེང་ཞུས་པའི་གནས་ཚུལ་ཞིག་མར་གཤམ་ལ་ཡ་སྤྱན་འབུལ་ཞུ་གི་ཡིན། Good evening. My guest tonight is Doctor Andrew M. Fischer. He's དགོང་དྲོ་བདེ་ལེགས། དོ་དགོང་ངི་བཅར་འདྲི་ཞུ་ས་འབུམ་རམས་པ་ཨན་ཌྲུ་ཧྥི་ཤར་ཡིན། ཁོང་བོད་དང་རྒྱ་ནག་གི་འཛུགས་སྐྲུན་ཐད་ཀྱི་མཁས་པ་གཙོ་གྲས་ཤིག་དང་། ཁོང་གིས་འཛུགས་སྐྲུན་སྐོར་ལ་བརྩམས་ཆོས་མང་པོ་སྤེལ་ཡོད་པ་རེད། ཨན་ཌྲུ་དགོང་དྲོ་བདེ་ལེགས། Good evening. Yeah. So, China has claimed over the last few years. རྒྱ་ནག་གིས་ལོ་ཤས་གོང་ནས་བོད་ཀྱི་འཛུགས་སྐྲུན་ལ་མི་དམངས་ཤོག་སྒོར་དུང་ཕྱུར་མང་པོ་བཏང་ཡོད་ཟེར་གྱི་འདུག་འདི་དངོས་གནས་རེད་དམ། འགྲོ་གྲོན་དེ་ཚོ་གང་གང་ལ་བཏང་འདུག It's definitely true. At least, you know. དེ་ནི་ཏན་ཏན་བདེན་པ་རེད་བསམ་གྱི་འདུག་རོགས་དངུལ་མང་པོ་བཏང་ཡོད་པ་ས་ཐོག་ལ་དངོས་སུ་མཐོང་ཡག་ཡོད་ལ། ཡང་བསྡོམས་རྩིས་ལ་བལྟས་པ་ཡིན་ན་ཡང་མཐོང་ཐུབ་ཀྱི་རེད། རྒྱ་ནག་དབུས་གཞུང་གིས་རོགས་དངུལ་དེ་ཚོ་བོད་ཀྱི་ས་ཁུལ་ཡོངས་སུ་སྤྲད་ཀྱི་ཡོད་ན་ཡང་། གཙོ་བོ་དེ་ནི་བོད་རང་སྐྱོང་ལྗོངས་ཟེར་བ་དེར་སྤྲད་ཀྱི་ཡོད། It's the Tibet Autonomous Region that receives the major focus, and that's partly, of course, because it has a strategic རོགས་དངུལ་དེ་ཚོའི་ནང་གཙོ་བོ་ཁག་གསུམ་ལ་དབྱེ་ན་འགྲིག་གི་རེད་བསམ་གྱི་འདུག་དང་པོ་དེ་ནི་རྒྱ་ནག་དབུས་གཞུང་གིས་ཐད་ཀར་གཞུང་གི་འབྲུ་དངུལ་ཁོངས་སུ་དངུལ་འབོར་ཆེན་ཞིག་སྤྲད་ཀྱི་ཡོད་པ་དེ་ཚོ་རེད། གཉིས་པ་དེ་ནི་མ་རྩའི་རྣམ་པའི་ཐོག་ནས་བོད་ལ་སྤྲད་ཀྱི་ཡོད་རེད། དེ་ནི་བོད་ནང་འཛུགས་སྐྲུན་ལས་གྲྭ་ཁག་ལ་པེ་ཅིང་ནས་མ་རྩའི་རྣམ་པའི་ཐོག་ནས་རོགས་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ཡིན། Beijing would subsidize large investments. དཔེར་ན། བོད་ནང་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱས་པའི་སྐབས་སུ། རྒྱ་ནག་དབུས་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་ལ་འབྲུ་དངུལ་དེ་དག་ཐད་ཀར་སྤྲད་མེད་ན་ཡང་། རྒྱ་ནག་གི་རི་ལིའི་ལས་ཁུངས་ལ་སྤྲད་ནས་ལས་གྲྭ་དེ་འཛུགས་སྐྲུན་བྱས་པ་རེད། གསུམ་པ་དེ་ནི་རྒྱ་ནག་ནང་གི་ཞིང་ཆེན་ཁག་ཅིག་གིས་བོད་རང་སྐྱོང་ལྗོངས་ལ་རོགས་རམ་གྱི་ལས་གྲྭ་གཉེར་གྱི་ཡོད་པ་དེ་ཚོ་རེད། ལས་གྲྭ་དེ་ཚོའི་རིགས་དེ་སྔ་ཆེན་པོ་ཡོད་ན་ཡང་། དེང་སྐབས་རིམ་བཞིན་ཆུང་དུ་འགྲོ་གི་འདུག But now they've become quite small relative to the amount of central government subsidies. Yeah. So, all of these subsidies, རོགས་དངུལ་ཡོངས་རྫོགས་ཀྱི་དམིགས་ཡུལ་བོད་ཀྱི་དཔལ་འབྱོར་ཡར་རྒྱས་གཏོང་བའི་ཆེད་དུ་རེད་དམ། དེ་ནུས་པ་ཐོན་པ་ཞིག་ཡོང་གི་འདུག་གམ། Yeah. Well, I mean, this is the government's argument, right? The narrative is that རྒྱ་ནག་གཞུང་གིས་བཤད་ཡག་བྱས་ན། དེ་ནི་བོད་ནང་དཔལ་འབྱོར་འཛུགས་སྐྲུན་བྱེད་རྒྱུའི་ཆེད་དུ་རོགས་དངུལ་འབོར་ཆེན་དེ་དག་སྤྲད་ཀྱི་ཡོད་ཅེས་བཤད་ཀྱི་ཡོད། དོན་དངོས་ཐོག་ལ་ཡང་དངུལ་དེ་ཚོའི་ནང་གི་ཁག་ཅིག་རིམ་བཞིན་སྒང་ནས་འོག་ཏུ་བབས་ནས། བོད་མི་དཀྱུས་མའི་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་ཐུབ་པ་ཡོང་གི་ཡོད་པ་མ་ཟད། མི་ཚོས་དངོས་ཟོག་ཉོ་ཡག་གི་ནུས་པ་དེ་ཡང་ཆེ་རུ་འགྲོ་གི་ཡོད། Spending more money, because effectively what's happening is འོན་ཀྱང་དེ་ཚོ་ནི་དཔལ་འབྱོར་འཛུགས་སྐྲུན་ཞིག་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་མེད་དེ་ནི་གནད་དོན་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཞེ་ན། རྒྱ་ནག་གཞུང་གིས་དངུལ་འབོར་ཆེན་སྤྲད་པ་དེ་ཚོའི་ནང་གི་མང་ཆེ་བ་ནི་གཞུང་གི་འགྲོ་སོང་དང་། ལྷག་པར་དུ་རྒྱ་ནག་ནང་ཁུལ་ནས་དངོས་ཟོག་འབོར་ཆེན་ཞིག་ཉོས་ཏེ་བོད་ནང་ནང་འདྲེན་བྱས་པ་ལས། བོད་ནང་གི་ཞིང་ལས་དང་འབྲོག་ལས། ཐ་ན་བཟོ་ལས་འཕེལ་རྒྱས་གཏོང་རྒྱུར་ནུས་པ་དེ་ཙམ་བཏོན་ཐུབ་ཀྱི་ཡོད་མ་རེད། So most of the economic activity is happening in the service sector, which is dominated by government administration, which is dominated by salaries. So when people visit Tibet, and specifically places མི་ཚོ་བོད་ལ་ལྟ་སྐོར་དུ་འགྲོ་བ་དང་། དམིགས་བསལ་ལྷ་ས་ལྟ་སྐོར་དུ་སོང་ནས་ལོག་ཡོང་དུས། ཁོང་ཚོ་མང་པོ་ཞིག་བོད་ཀྱི་ནོར་སྲིད་ཡར་རྒྱས་འགྲོ་བཞིན་འདུག་ཅེས་ཧ་ཅང་ཡ་མཚན་གྱི་འདུག་དེ་ག་རེ་ཟེར་གྱི་ཡོད་པ་རེད། དངུལ་སྒོར་མང་པོ་ཞིག་གླ་ཕོགས་ལ་སྤྲོད་ཀྱི་ཡོད་པ་རེད་དམ། ལས་བྱེད་པ་ཚོ་སྤྲོད་ཀྱི་ཡོད་པ་རེད། A lot of the money is going into salaries of workers. Well, there would be, ཉེ་དུས་བར་བོད་ནང་གི་གཞུང་གི་ལས་བྱེད་པའི་གླ་ཕོགས་དེ་ནི་རྒྱ་ནག་ནང་གི་མཐོ་ཤོས་གྲས་རེད། ཧ་ལམ་པེ་ཅིན་དང་ཧྲང་ཧའེ་གྲོང་ཁྱེར་དང་གཅིག་མཚུངས་ཆགས་བསྡད་ཡོད། ཡིན་ན་ཡང་སྤྱི་ལོ་2008་ལོའི་ངོ་རྒོལ་ལས་འགུལ་རྗེས་སུ་རྒྱ་ནག་ནང་གི་ཞིབ་འཇུག་པ་ཁག་ཅིག་གིས་བོད་ནང་གི་ལས་བྱེད་པ་དེ་ཚོ་ནི་བོད་ཀྱི་སྐུ་དྲག་གསར་པ་ཞིག་ཆགས་བསྡད་ཡོད་རེད་ཅེས་སྐྱོན་བརྗོད་བྱས་པ་སོགས་ལ་བརྟེན་ནས་ལས་བྱེད་པའི་གླ་ཕོགས་འཕར་སྣོན་དེ་ཕྲན་བུ་འགོར་དུ་བཏང་ཡོད། And basically, I think they've started to slow down the increase of the salaries, but this མདོར་ན་དེང་སྐབས་བོད་རང་སྐྱོང་ལྗོངས་ཀྱི་གྲོང་ཁྱེར་ཁག་གི་ནང་གཞུང་གི་གླ་ཕོགས་ལེན་མཁན་ཚོ་དེར་གསལ་བཤད་བྱེད་དགོས་པ་ཞིག་ལ། ཁོང་ཚོའི་གྲས་སུ་བུད་མེད་ཡང་མང་པོ་ཡོད། ཁོང་ཚོའི་གླ་ཕོགས་ནི་ཆ་སྙོམས་བྱས་ན་སྟོང་ཕྲག་དྲུག་བདུན་ཡོད། དེ་ནི་ས་ཁུལ་གཞན་དང་བསྡུར་བ་ཡིན་ན་ཧ་ཅང་གི་མཐོ་པོ་རེད། Very high salary. Hears that there are Tibetan བོད་ནང་གི་དཔོན་རིགས་ཁག་དང་ལས་བྱེད་པ་ཚོ་སྔ་པོ་ནས་བགྲེས་ཡོལ་ལ་འགྲོ་བ་དང་། ཁོང་ཚོ་ཐོབ་ཐང་ཆ་ཚང་ཡོད་པ། ཁང་པ་གཉིས་གསུམ་རེ་ཉོས་ཡོད་པ་དེ་འདྲ་གོ་རྒྱུ་འདུག་དེ་གང་འདྲ་བྱས་ནས་རྒྱུན་འཁྱོངས་ཐུབ་ཀྱི་རེད་དམ། How is that sustainable? Well, Again, if it would be an economic model, so to speak, that would be. གལ་ཏེ་གནས་སྟངས་དེ་ཚོ་ནི་ས་གནས་རང་གི་དཔལ་འབྱོར་ཐོན་སྐྱེད་ལ་བརྟེན་ནས་བྱུང་བ་ཞིག་ཡིན་ན། གནས་སྟངས་དེ་མུ་མཐུད་རྒྱུན་འཁྱོངས་ཐུབ་པའི་རྨང་གཞི་ཞིག་ཡོད་རེད། ཡིན་ན་ཡང་ད་ལྟའི་བོད་ནང་གི་གནས་སྟངས་དེ་ནི། དངུལ་དེ་ཚོ་ཚང་མ་ནི་རྒྱ་ནག་དབུས་གཞུང་གིས་རོགས་དངུལ་གྱི་རྣམ་པའི་ཐོག་ནས་བོད་ནང་བཏང་བ་ཞིག་ཡིན་པས། Committed to continuing to finance it, right? གནས་སྟངས་དེ་རྒྱུན་འཁྱོལ་མིན་དེ་ནི་སྲིད་ཇུས་དེ་མུ་མཐུད་ལག་བསྟར་བྱེད་མིན་ལ་རག་ལས་པ་ཞིག་རེད། གལ་ཏེ་རྒྱ་ནག་གཞུང་གིས་ལོ་ལྟར་བོད་ནང་དངུལ་འབོར་ཆེན་དེ་ཙམ་གཏང་རྒྱུའི་སྲིད་ཇུས་འདིར་འགྱུར་ལྡོག་མ་བཏང་ཚེ། གནས་སྟངས་འདི་རྒྱུན་འཁྱོངས་ཐུབ་པ་ཞིག་ཡོང་གི་རེད། ད་ལྟའི་ཆ་ལ་རྒྱ་ནག་གཞུང་གི་སྲིད་ཇུས་དེ་རིགས་ལ་འགྱུར་ལྡོག་གཏང་རྒྱུའི་རྟགས་མཚན་གང་ཡང་མཐོང་ཡ་མི་འདུག། So the amount of money being spent in Tibet is a lot per person. དོན་དངོས་ཐོག་བོད་ནང་བཏང་ཡག་གི་དངུལ་གྱི་གྲངས་འབོར་དེ་མི་འབོར་ས་ཡ་3་ཙམ་ལས་མེད་པའི་བོད་རང་སྐྱོང་ལྗོངས་ཀྱི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་འབོར་ཆེན་ཡིན་ན་ཡང་། རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ཀྱི་དངུལ་རྩིས་ནས་བཤད་པ་ཡིན་ན་དེ་ནི་མང་པོ་དེ་ཙམ་མ་རེད། Proportion of, say, the central government's budget. So the money coming into the Tibet Autonomous Region. དབུས་གཞུང་གིས་བོད་ལ་རོགས་དངུལ་སྤྲད་པར་དཔལ་འབྱོར་མཁོ་འདོན་བྱེད་པའི་དམིགས་ཡུལ་ཅང་མེད་དམ། Expected to generate economic activity. Well, it is. I mean, it's how we understand economic activity, right? དེ་ནི་གཙོ་བོ་དཔལ་འབྱོར་གྱི་ཐོན་སྐྱེད་སམ། དཔལ་འབྱོར་གྱི་འགུལ་སྐྱོད་ཟེར་བ་དེ་གང་འདྲ་ཞིག་ལ་གོ་དགོས་མིན་དེ་ཡིན། སྤྱིར་བཏང་ཆ་ནས་བཤད་པ་ཡིན་ན། གཞུང་གི་ལས་བྱེད་པར་གླ་ཕོགས་བརྒྱབ་པ་དང་། ཁོ་ཚོས་གླ་ཕོགས་དེ་ཚོ་བེད་སྤྱོད་བཏང་བ་དེ་ནི་དཔལ་འབྱོར་འགུལ་སྐྱོད་ལ་ངོས་འཛིན་བྱེད་ཀྱི་ཡོད། ཡང་སློབ་གསོའི་རིགས་དང་། འཕྲོད་བསྟེན་གྱི་ལས་རིགས་སོགས་ཀྱི་བྱ་གཞག་ཁག་ནང་གི་ལས་ཀ་ཚང་མ་ནི་དཔལ་འབྱོར་ཐོན་སྐྱེད་ལ་ངོས་འཛིན་བྱེད་ཀྱི་ཡོད། འདས་པའི་ལོ་ཤས་རིང་བོད་ཀྱི་སློབ་གསོ་དང་འཕྲོད་བསྟེན་ནང་རྒྱ་ནག་གཞུང་གིས་འགྲོ་སོང་བཏང་ཡ་དེ་མང་དུ་བཏང་ཡོད་པས། དེ་ཙམ་གྱིས་ལོ་རེའི་དཔལ་འབྱོར་ཐོན་ཚད་དེ་ཡང་མཐོ་རུ་འགྲོ་གི་ཡོད། ཡིན་ན་ཡང་དུས་ཚོད་དེའི་རིང་ལ་བོད་ནང་གི་བཟོ་ལས་དང་ཞིང་ལས། འབྲོག་ལས་ཀྱི་ཐོན་སྐྱེད་དེ་ཡར་རྒྱས་དེ་ཙམ་འགྲོ་ཐུབ་མེད། དེང་སྐབས་བོད་ནང་དང་དམིགས་བསལ་ལྷ་སར་མཐོང་ཡ་ཡོད་པའི་ཁྱད་ཆོས་གཙོ་བོ་གཉིས་ཡོད་པ་དེ་ནི། ཁང་པ་སོགས་པའི་ཨར་ལས་ཀྱི་འཛུགས་སྐྲུན་དེ་ཧ་ཅང་གི་གཞི་རྒྱ་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། གཉིས་པ་དེ་ནི་རྒྱུ་སྟོབས་ཆེ་བའི་གཞུང་གི་ལས་བྱེད་པའི་འགྲོ་སོང་བཏང་ཡག་དེ་ཉིད་རེད་འདུག། གནས་སྟངས་དེ་གཉིས་འོག་ཏུ་ཞོར་ལ་མི་མང་པོར་ཨར་ལས་དང་། ལས་བྱེད་པར་ཞབས་ཞུ་བྱེད་པའི་ཟ་ཁང་སོགས་ཀྱི་ལས་ཀའི་ནང་ལས་ཀའི་གོ་སྐབས་ཐོབ་ནས་ཁོང་ཚོའི་ཡོང་འབབ་ཡང་མཐོ་རུ་འགྲོ་གི་ཡོད་རེད། དེ་ནི་བོད་རང་སྐྱོང་ལྗོངས་ཀྱི་ནང་གི་གནས་སྟངས་ཤིག་རེད། མཚོ་སྔོན་དང་བསྡུར་བ་ཡིན་ན། མཚོ་སྔོན་ནང་གི་དཔལ་འབྱོར་ཐོན་སྐྱེད་གཙོ་བོ་དེ་ནི་བཟོ་ལས་སོགས་པའི་འཛུགས་སྐྲུན་གྱི་བྱ་གཞག་ཡིན་པ་ལས། ལས་བྱེད་པར་ཞབས་ཞུ་བྱེད་ཡག་དེ་མ་རེད། དེ་ལྟར་ཡིན་དོན་ག་རེ་ཡིན་ནམ། It's entirely different priority. དེ་ལྟར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་རྒྱ་ནག་དབུས་གཞུང་གིས་བོད་རང་སྐྱོང་ལྗོངས་ནང་གི་དཔལ་འབྱོར་འཛུགས་སྐྲུན་གྱི་དམིགས་ཡུལ་གཙོ་བོ་དེ་ནི། ས་མཚམས་ས་ཁུལ་དེའི་ཞི་བདེ་དང་བདེ་འཇགས་སྲུང་ཡག་དེ་དང་། གཞན་ཡང་བོད་ནང་གི་མི་རིགས་ཀྱི་དཀའ་རྙོག་དེ་དངུལ་འབོར་ཆེན་བེད་སྤྱོད་བཏང་ནས་སེལ་ཐབས་བྱེད་ཀྱི་ཡོད་པ་དེ་རེད་བསམ་གྱི་འདུག། The government has more or less integrated the TAR. Going back to the TAR, so earlier you were ཁྱེད་རང་གིས་དངུལ་སྒོར་ཁག་ཅིག་ཅ་ལག་ནང་འདྲེན་ལ་གཏོང་གི་འདུག་གསུངས་སོང་། དེའི་གྲས་སུ་ལྕགས་ལམ་འཛུགས་སྐྲུན་ཚུད་ཡོད་དམ། གཞན་པ་གང་གང་ཚུད་འདུག། དངུལ་སྒོར་མང་པོ་ཞིག་བོད་ལ་ཡོང་ནས་ཐད་ཀར་ཕྱི་ལ་འགྲོ་གི་ཡོད་ས་རེད། Exactly. But what else is imported? Well, when you had the big སྤྱི་ལོ་2000་ཐམ་པའི་ལོ་ནས་རྒྱ་ནག་དབུས་གཞུང་གིས་བོད་རང་སྐྱོང་ལྗོངས་ལ་རོགས་དངུལ་སྤྲད་ཡག་འདི་ཇེ་མང་དུ་བཏང་བའི་དུས་མཚུངས། བོད་ཀྱི་ཕྱི་རྒྱལ་ནས་དངོས་ཟོག་ཉོ་ཡག་དེ་ཡང་མྱུར་དུ་འཕར་སྣོན་བྱུང་སྟེ། ཕྱི་ཚོང་དང་ནང་འདྲེན་དོ་མི་མཉམ་པ་འདི་སྔར་ལས་ཤུགས་ཆེ་རུ་ཕྱིན་འདུག། དེ་ལྟར་ཡོང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གཞུང་གིས་གྲོན་དངུལ་བཏང་ནས་ལས་གྲྭ་ཆེན་པོ་མང་པོ་ཞིག་གཉེར་ཡོད་པ་དེ་ཚོ་རེད། དཔེར་ན་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱས་པའི་སྐབས་སུ་ལག་རྩལ་དང་འཕྲུལ་ཆས་མང་པོ་ཞིག་ཁེ་ན་ཌ་དང་ཉི་ཧོང་སོགས་པའི་ཕྱིའི་རྒྱལ་ཁབ་ཁག་ནས་ཉོ་དགོས་ཀྱི་ཡོད། Japanese engineers and so on. དེར་བརྟེན་དངུལ་དེ་ཚོ་རྒྱ་ནག་དབུས་གཞུང་གི་རོགས་དངུལ་ཁོངས་སུ་བཏང་ཡོད་ན་ཡང་། བོད་ལ་རྩ་བ་ནས་མ་སླེབས་པར་ས་ཁུལ་གཞན་དང་ཐ་ན་ཕྱི་རྒྱལ་ལ་བཏང་ཡོད་རེད། སྤྱི་ལོ་2012་ལོར་སླེབས་པའི་སྐབས་སུ་རྒྱ་ནག་དབུས་གཞུང་གིས་བོད་ནང་མ་རྩ་འཇོག་པ་མ་བརྩིས་པའི་ཐད་ཀར་གྱི་རོགས་དངུལ་གཅིག་པུ་འདི་བོད་རང་སྐྱོང་ལྗོངས་ཀྱི་ལོ་དེའི་དཔལ་འབྱོར་ཐོན་ཚད་ཀྱི་བརྒྱ་ཆ་117་ཙམ་ཟིན་ཡོད་པས། རྒྱ་ནག་གཞུང་གིས་སྤྲད་པའི་དངུལ་གྱི་གྲངས་འབོར་འདི་ནི་ལོ་འདིའི་ནང་བོད་ནང་གི་དཔལ་འབྱོར་ཐོན་སྐྱེད་ཚང་མའི་བསྡོམས་འབོར་ལས་ཆེ་བ་ཆགས་ཡོད། དེ་ནི་ཧང་སང་དགོས་པ་ཞིག་དང་ཧ་ལམ་ཡོང་མི་སྲིད་པ་ཞིག་རེད། དེ་ལྟར་ཡོང་དགོས་པའི་རྒྱུ་མཚན་དེ་ཡང་དབུས་གཞུང་གིས་རོགས་དངུལ་མང་པོ་ཞིག་ཐད་ཀར་ཕྱི་རྒྱལ་དང་ལྷག་པར་དུ་རྒྱ་ནག་ནང་ཁུལ་གྱི་ཞིང་ཆེན་གཞན་ས་ནས་དངོས་ཟོག་ཉོ་ཡག་ལ་བེད་སྤྱོད་བཏང་སྟེ། རོགས་དངུལ་དེ་དག་དོན་དངོས་ཐོག་རྩ་བ་ནས་བོད་ནང་སླེབས་མེད་པའི་རྐྱེན་གྱིས་རེད། Particularly Sichuan, because in Sichuan provides a lot of ལྷག་པར་དུ་སི་ཁྲོན་ཞིང་ཆེན་ནས་བོད་ནང་དངོས་ཟོག་ཧ་ཅང་གི་མང་པོ་ཞིག་ ནང་འདྲེན་བྱེད་ཀྱི་ཡོད། བོད་ནང་གི་གྲོང་ཁྱེར་གྱི་མི་འབོར་དེ་དེང་སྐབས་ཆེ་རུ་འགྲོ་བཞིན་ཡོད་པས། རྒྱ་ནག་ནས་ཐོན་པའི་དངོས་ཟོག་དེ་ཚོའི་དགོས་མཁོ་ཡང་དེ་ཙམ་གྱིས་ཆེ་རུ་འགྲོ་གི་ཡོད་རེད། དེར་བརྟེན་བོད་དང་ཕྱི་རྒྱལ་རྒྱལ་ཁབ་ཁག་བར་གྱི་ཉོ་ཚོང་གི་དོ་མི་མཉམ་པ་དེ་ཆེ་རུ་འགྲོ་གི་ཡོད་མ་ཟད། ཡང་རྒྱ་ནག་ནང་གི་ཟི་ཁྲོན་སོགས་པའི་ཞིང་ཆེན་གཞན་ཚོའི་ས་ནས་ཀྱང་དངོས་ཟོག་ཉོ་ཡག་དེ་ཕར་བཙོང་ཡག་ལས་ཇེ་མང་བ་ཆགས་ཡོད། To some degree, we don't even know what the real level of the GDP is. So some or a lot of the subsidies that are coming in. རོགས་དངུལ་ཁག་ཅིག་གམ་ཡང་ན་མང་པོ་ཞིག་བོད་རང་སྐྱོང་ལྗོངས་ཀྱི་བོད་པ་མ་ཡིན་པའི་དཔོན་རིགས་ཁག་དང་ལས་བྱེད་པའི་གླ་ཕོགས་ལ་གཏོང་གི་ཡོད་ས་རེད། Also, yes, of course, yeah. ལྷ་ས་ལྟ་བུའི་གྲོང་ཁྱེར་ཁག་ཏུ་སྲི་ཞུའི་ཚོང་ལས་ཁག་དར་ཡོད་པ་རྣམས་ཤུགས་ཆེ་བ་རྒྱ་མི་རིགས་ཀྱིས་བཟུང་མི་འདུག་གམ། That's predominantly Chinese, essentially. Well, I mean, this is, I think, where we really need to do research. གནད་དོན་དེ་ཚོའི་ཐད་ལ་ཞིབ་འཇུག་མང་པོ་ཞིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟའི་ཆ་ལ་གྲོང་ཁྱེར་ནང་གི་དཔལ་འབྱོར་འཕེལ་རྒྱས་སྐོར་ལ་ཕྱི་ནས་ཞིབ་འཇུག་བྱེད་ཡག་གི་གོ་སྐབས་ཡོད་མ་རེད། འགྱུར་ལྡོག་ཆེན་པོ་ཞིག་ནི་ཕྱི་ལོ་2000་ཐམ་པའི་ལོར་བོད་ནང་གི་ལས་ཀ་བྱེད་མཁན་གྱི་མི་འབོར་གྱི་གསུམ་ཆ་གཉིས་ཙམ་ནི་ཞིང་འབྲོག་ས་ཁུལ་དུ་ཡོད། ཡིན་ན་ཡང་ཕྱི་ལོ་2012་ལོར་སླེབས་པའི་སྐབས་སུ་ཞིང་འབྲོག་ས་ཁུལ་དུ་ལས་ཀ་བྱེད་མཁན་གྱི་མི་འབོར་དེ་བརྒྱ་ཆ་50འི་འོག་ལ་མར་ཟག་ཡོད་པ་དེ་ནི་བོད་ཀྱི་ལོ་རྒྱུས་ཐོག་ཞིང་འབྲོག་གི་ལས་ཀ་བྱེད་མཁན་གྱི་མི་འབོར་གྱི་བརྒྱ་ཆ་ཉུང་ཤོས་དེར་ཆགས་ཡོད། གནས་ཚུལ་དེ་ཚོ་ལས་བོད་ཀྱི་མ་འོངས་པའི་གནས་སྟངས་གང་འདྲ་ཞིག་ལ་འགྱུར་རྒྱུ་ཡོད་མེད་དེ་ནི་གྲོང་ཁྱེར་ནང་གི་གནས་སྟངས་དེ་གཙོ་བོ་ཆགས་རྒྱུ་ཡིན་པས། ཞིང་འབྲོག་ཁུལ་ནས་གྲོང་ཁྱེར་ནང་གནས་སྤོས་བྱས་པའི་བོད་མི་དེ་ཚོ་དང་། ཡང་སྤྱིར་གྲོང་ཁྱེར་ནང་གི་དཔལ་འབྱོར་གནས་སྟངས་གང་འདྲ་ཞིག་ཡོད་མིན་ལ་ཞིབ་འཇུག་བྱེད་ཡག་དེ་ནི་བོད་ཀྱི་དེང་དུས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལ་ཞིབ་འཇུག་བྱེད་ཡག་ནང་གི་གནད་དོན་གལ་ཆེ་ཤོས་དེ་ཆགས་བསྡད་ཡོད། ཡིན་ན་ཡང་ད་བར་ང་ཚོས་དེ་ཚོའི་སྐོར་ལ་གནས་ཚུལ་ཧ་ཅང་ཉུང་ཉུང་ལས་ཤེས་ཀྱི་ཡོད་མ་རེད། སྤྱི་ལོ་2008་ཀྱི་སྔོན་དུ་ང་རང་ལྷ་སའི་ཁུལ་དུ་ཞིབ་འཇུག་བྱེད་པར་བསྐྱོད་པའི་གོ་སྐབས་ཡོད་པའི་སྐབས་སུ། གྲོང་ཁྱེར་ནང་གི་ཞབས་ཞུའི་ཚོང་ལས་མང་ཆེ་བ་ནི་རྒྱ་མིས་ཟིན་ནས་བསྡད་འདུག་ཡིན་ན་ཡང་ཉེ་དུས་གནས་སྟངས་དེ་ཚོར་ཕྲན་བུའི་འགྱུར་ལྡོག་ཕྱིན་ཡོད་སྲིད་པ་རེད། གྲོང་གསེབ་ཁག་ནས་ཡོང་བའི་བོད་མི་ཚོས་གྲོང་ཁྱེར་ནང་གི་གླ་ཆ་ཆུང་བ་དང་ལག་རྩལ་མི་དགོས་པའི་ཞབས་ཞུའི་ལས་ཀའི་ནང་ཞུགས་མཁན་དེ་དེ་སྔ་ལས་མང་དུ་ཕྱིན་ཡོད་སྲིད་པ་རེད། དེ་བཞིན་ཕྱི་ལོ་2011་ལོར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་དེ་བརྗེ་པོ་བརྒྱབ་པའི་སྐབས་སུ། སློབ་གྲྭ་ཆེན་མོ་ནས་ཐོན་པའི་གཞོན་སྐྱེས་ཚོར་གཞུང་གིས་ལས་ཀ་བགོ་བཤའ་བརྒྱབ་རྒྱུའི་ཁས་ལེན་བྱས་ཡོད་པས། ཕལ་ཆེར་གཞུང་གིས་བོད་མི་ཚོར་ལས་ཀའི་གོ་སྐབས་བསྐྲུན་ཡག་གི་འབད་བརྩོན་བྱེད་ཀྱི་ཡོད་སྲིད་པ་རེད། So for our economy in the TAR, that's བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་དེ་ཤུགས་ཆེ་བ་རོགས་དངུལ་རེད། ཁྱེད་རང་གིས་དེ་ལ་སྐྱོན་འབྱུང་སྲིད་པ་ག་རེ་མཐོང་གི་འདུག་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་སོང་བ་ཡིན་ན་ཁོང་ཚོས་སྔར་བཞིན་བོད་ལ་རོགས་དངུལ་ཚད་གཞི་འདི་འདྲ་ཞིག་སྤྲོད་ཐུབ་རྒྱུ་རེད་དམ། Or subsidies to Tibet. Well, as I said previously, I think the amount of subsidies going to Tibet is very large. ངས་སྔོན་དུ་བཤད་པ་ལྟར། རྒྱ་ནག་དབུས་གཞུང་གིས་བོད་རང་སྐྱོང་ལྗོངས་ནང་ལོ་ལྟར་བཏང་ཡག་གི་རོགས་དངུལ་དེ་བོད་ཀྱི་མི་འབོར་དང་བྱས་ན་ཧ་ཅང་གི་ཆེན་པོ་ཡིན་ན་ཡང་། རྒྱ་ནག་ཁྱོན་ཡོངས་ནས་བྱས་ན་དེ་ཙམ་གྱི་ཆེན་པོ་མ་རེད། དེར་བརྟེན་རྒྱ་ནག་ལ་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་འཕྲད་ན་ཡང་། རྒྱ་ནག་དབུས་གཞུང་གིས་རོགས་དངུལ་དེ་དག་མུ་མཐུད་ནས་སྤྲད་རྒྱུའི་ནུས་པ་ཡོད་ལ། དེ་ལྟར་སྤྲད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་ནི་རྒྱ་ནག་གི་དམག་དོན་འཐབ་ཇུས་ཀྱི་ཆ་ཤས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་རྒྱ་ནག་དང་རྒྱ་གར་བར་དམག་འཁྲུག་བརྒྱབ་མྱོང་ཡོད་པ་མ་ཟད། དེང་སྐབས་ཡང་འགལ་ཟླ་ཡང་ཡང་ཡོང་བཞིན་ཡོད། དེར་བརྟེན་ས་མཚམས་དེར་རྒྱ་ནག་གཞུང་གིས་དམག་དཔུང་འབོར་ཆེན་ཞིག་ཉར་ཡག་དེ་གལ་ཆེན་པོ་ཆགས་ཡོད། བོད་རང་སྐྱོང་ལྗོངས་ནི་རྒྱ་ནག་གཞུང་གི་དམིགས་བསལ་གྱི་ས་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ནི་གསལ་པོ་རེད། ཐ་ན་ཟི་ཁྲོན་དང་མཚོ་སྔོན་སོགས་པའི་ཞིང་ཆེན་གཞན་ནང་ཡོད་པའི་བོད་མིའི་ས་ཁུལ་དང་བསྡུར་བ་ཡིན་ན་ཡང་། བོད་རང་སྐྱོང་ལྗོངས་ནི་དམིགས་བསལ་གྱི་ས་ཁུལ་ཞིག་རེད། They are in that sense. Yeah. You've touched on this a little bit earlier, yeah, but I want to know, just to give our viewers འདིའི་སྐོར་ད་ཅི་ཅིག་ཙམ་གླེང་སོང་། ཡིན་ནའང་ང་ཚོས་བརྙན་འཕྲིན་ལྟ་མཁན་ཚོར་རགས་ཙམ་བཤད་ན། རྒྱ་ནག་གི་ཀན་སུའུ་དང་ཀུའེ་ཀྲོའུ་ལྟ་བུའི་ཆེས་དབུལ་ཕོངས་ཀྱི་ཞིང་ཆེན་ཁག་ལ་ཞིང་ཆེན་དེ་དག་གི་སྤྱི་ཡོངས་དཔལ་འབྱོར་ཐོན་སྐྱེད་ཁོངས་ནས་རོགས་དངུལ་བརྒྱ་ཆ་16་ནས་17་ཙམ་ལས་ཐོབ་ཀྱི་མེད་པ་དང་། ལོ་ཤས་གོང་དུ་བོད་རང་སྐྱོང་ལྗོངས་ལ་རོགས་དངུལ་ཐོབ་པ་རང་སྐྱོང་ལྗོངས་ཀྱི་སྤྱི་ཡོངས་དཔལ་འབྱོར་ཐོན་སྐྱེད་ནས་བརྒྱ་ཆ་150་ལྷག་བརྒལ་སོང་། པེ་ཅིང་དམིགས་བསལ་གྱིས་བོད་ལ་འདི་འདྲའི་གཏོང་ཕོད་ཆེ་དོན་ག་རེ་རེད་དམ། Why is Tibet so exceptional for Beijing's generosity, do you think? Well, I mean, as we've been saying, it's partly because of the security focus. I see. Yeah. རྒྱུ་མཚན་གཙོ་བོ་དེ་ནི་རྒྱ་ནག་གི་བདེ་འཇགས་ཆེད་དུ་ཡིན། བོད་ནང་གི་མི་འབོར་ཆུང་ཞིང་ས་རྒྱ་ཆེ་བ་ཡོད་པ་དང་། དམག་དཔུང་འབོར་ཆེན་བཅའ་སྡོད་བྱེད་དགོས་ཀྱི་ཡོད། བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་བསྡོམས་རྩིས་ནང་དམག་གི་འགྲོ་སོང་དེ་ཚོ་བརྩིས་མེད་ན་ཡང་། དམག་དཔུང་མང་པོ་དེ་ཙམ་ཡོད་སར་དམག་དཔུང་མ་ཡིན་པའི་རྒྱབ་ཕྱོགས་ཀྱི་ཞབས་ཞུའི་ལས་ཀ་གཞི་རྒྱ་ཆེ་བ་ཞིག་དགོས་ཀྱི་ཡོད། དེར་བརྟེན་ད་བར་བོད་རང་སྐྱོང་ལྗོངས་ཀྱི་འཛིན་སྐྱོང་གི་ལས་ཀའི་དོ་སྣང་བྱེད་ས་གཙོ་བོ་དེ་ཡང་རྒྱལ་ཁབ་ཀྱི་བདེ་འཇགས་དང་སྤྱི་ཚོགས་ཀྱི་བདེ་འཇགས་དེ་ཆགས་བསྡད་ཡོད་རེད། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན། བོད་ནང་མི་འབོར་ཆུང་བའི་རྐྱེན་གྱིས་དཔལ་འབྱོར་བསྡོམས་འབོར་དེ་ཡང་ཆུང་ཆུང་ལས་མེད། དེ་དང་བསྡུར་བ་ཡིན་ན་ཀུའེ་ཀྲོའུ་ཞིང་ཆེན་ལ་མི་འབོར་ས་ཡ་30་ལྷག་ཙམ་ཡོད་པས། དབུས་གཞུང་གི་རོགས་དངུལ་དེ་ཚོས་ཀུའེ་ཀྲོའུ་གི་དཔལ་འབྱོར་ལ་ཤུགས་རྐྱེན་དེ་ཙམ་ཐེབས་ཐུབ་ཀྱི་ཡོད་མ་རེད། མདོར་ན་བོད་རང་སྐྱོང་ལྗོངས་ནང་བཏང་བའི་རོགས་དངུལ་དེ་ཚོའི་ནང་གི་བརྒྱ་ཆ་90་ཙམ་བོད་མིའི་ལག་ཏུ་རག་ཐུབ་ཀྱི་མེད་པ་ཆ་བཞག་ན་ཡང་། བོད་མིའི་ལག་ཏུ་རག་པའི་བརྒྱ་ཆ་10་དེ་ནི་བོད་ཀྱི་ལོ་རེའི་དཔལ་འབྱོར་ཐོན་རྫས་ཀྱི་བརྒྱ་ཆ་10་ཙམ་ཡིན་པས། དེ་ནི་ཧ་ཅང་གི་མང་པོ་རེད། So despite all of this, these མཐའ་མ་དེ་མ་རྩ་བཙུགས་པ་དང་རོགས་དངུལ་ཕོན་ཆེ་སྤྲོད་མིན་ལ་མ་ལྟོས་པར་2008་ཀྱི་ངོ་རྒོལ་དང་། བོད་ཀྱི་ས་ཁུལ་ཁག་ཏུ་རང་ལུས་མེར་སྲེག་འབྱུང་གི་ཡོད་པ་བཅས་ལ་བལྟས་ན། བོད་ལ་ཞི་བདེ་བརྟན་ལྷིང་ཡོང་དགོས་པ་ཡོང་ཐུབ་ཀྱི་མེད་པ་དང་། བོད་ལ་སྤྱི་ཚོགས་བརྟན་ལྷིང་ཡག་ཏུ་འགྲོ་ཐུབ་ཀྱི་མེད་པའི་རྣམ་པ་ཞིག་འདུག་ཁྱེད་རང་གིས་བལྟས་ན་དེ་ག་རེ་བྱས་ནས་བྱུང་བ་རེད་དམ། ག་རེ་མ་འགྲིག་པ་རེད། It's not causing an increase in social stability. Why is that? And why do you think that? No, I think there's, you know, in each situation of protest. ངོ་རྒོལ་ཁྲོམ་སྐོར་གྱི་གནས་ཚུལ་མི་རེ་ངོ་རེའི་རྒྱབ་ཏུ་དེའི་བྱུང་རྐྱེན་མི་འདྲ་བ་ཡོད་རེད། སྤྱི་ལོ་2008་ནས་བྱུང་བའི་ངོ་རྒོལ་དེ་ཚོའི་བྱུང་རྐྱེན་གཙོ་བོ་གཅིག་ནི། ཧུའུ་ཅིན་ཐའོ་གིས་དབང་སྒྱུར་བྱས་པའི་ལོ་བཅུ་གྲངས་དེ་ནི་བོད་ནང་གི་སྤྱི་ཚོགས་ལ་འཕོ་འགྱུར་ཆེན་པོ་ཕྱིན་པའི་དུས་རབས་ཤིག་ཆགས་ཡོད། ཧུའུ་ཅིན་ཐའོ་སྲིད་འཛིན་ཆགས་མ་ཐག་ཐོག་མར་བོད་ནང་སློབ་གྲྭ་ཆེན་མོ་ནས་ཐོན་པའི་གཞོན་སྐྱེས་ཚོར་གཞུང་གིས་ལས་ཀ་འགན་ལེན་བྱེད་པའི་ལམ་ལུགས་དེ་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་ཡོད་པས། བོད་ནང་གི་ཤེས་ཡོན་ཡོད་པའི་མི་སྣ་ཁག་ཅིག་ལ་ལས་ཀའི་གོ་སྐབས་མེད་པའི་དཀའ་ངལ་ཆེན་པོ་ཆགས་པའི་ཁར། བོད་ནང་གྲོང་ཁྱེར་ཁག་མྱུར་དུ་རྒྱ་སྐྱེད་བཏང་ཡོད་པ་དང་། གྲོང་གསེབ་ནས་གྲོང་ཁྱེར་ནང་བོད་མི་འབོར་ཆེན་ཞིག་གནས་སྤོས་བྱས་པའི་སྐབས་སུ། གྲོང་ཁྱེར་ནང་གི་དཔལ་འབྱོར་གྱི་གོ་སྐབས་མང་ཆེ་བ་ནི་རྒྱ་ནག་ནས་ཡོང་བའི་རྒྱ་མིས་ཟིན་བསྡད་ཡོད་པས། ཡར་རྒྱས་མྱུར་དུ་འགྲོ་བཞིན་པའི་གྲོང་ཁྱེར་ནང་གི་དཔལ་འབྱོར་དེ་ཚོའི་ནང་བོད་མི་ཚོ་ཟུར་དུ་སྤོས་བཞག་ཡོད་པས། དེ་ནི་སྤྱི་ལོ་2008་ལོའི་ངོ་རྒོལ་ལས་འགུལ་གྱི་རྒྱུ་རྐྱེན་གལ་ཆེན་པོ་ཞིག་ཆགས་ཡོད་རེད་བསམ་གྱི་འདུག། In the urban areas and so on. 2008་ཀྱི་རྗེས་སུ་མུ་མཐུད་ནས་ངོ་རྒོལ་གྱི་གནས་ཚུལ་དེ་ཚོ་ཟམ་མི་ཆད་པ་ཞིག་བྱུང་ཡོད། རྒྱ་ནག་གཞུང་གི་ངོས་ནས་གནད་དོན་དེ་ཚོར་གདོང་ལེན་ག་འདྲ་ཞིག་བྱེད་ཀྱི་ཡོད་མིན་དེ་ད་དུང་གསལ་པོ་མི་འདུག། 2008་ཀྱི་རྗེས་སུ་རྒྱ་ནག་གཞུང་གིས་རོགས་དངུལ་སྔར་ལས་མང་དུ་བཏང་བའི་དུས་མཚུངས། རྒྱ་གཞུང་གིས་ཆབ་སྲིད་ཚིག་རྩུབ་བེད་སྤྱོད་བཏང་ཡག་དེ་ཡང་ཤུགས་ཆེ་རུ་ཕྱིན་ཡོད། Because they're sort of their public rhetoric. ཡིན་ན་ཡང་ཆབ་སྲིད་དམ་དྲག་དེ་ཚོའི་རྒྱབ་ཏུ་བོད་མི་ཚོར་ལས་ཀའི་གོ་སྐབས་མང་དུ་བཏང་སྟེ། དོན་དངོས་ཀྱི་དཀའ་ངལ་ཁག་ཅིག་སེལ་ཐབས་བྱེད་ཀྱི་ཡོད་དམ། ཡང་ན་བོད་ནང་གི་ཤེས་ཡོན་ཡོད་པའི་བོད་མི་ཚོར་དཔལ་འབྱོར་གྱི་བསླུ་བྲིད་བྱས་ནས་སྤྱི་ཚོགས་བརྟན་ལྷིང་ཡོང་ཐབས་བྱེད་ཀྱི་ཡོད་མིན་སོགས་ཀྱི་གནད་དོན་དེ་ཚོ་ནི་ང་ཚོས་ངེས་པར་དུ་ཞིབ་འཇུག་བྱེད་དགོས་པ་ཞིག་ཆགས་ཡོད་རེད་བསམ་གྱི་འདུག། Actually leading to significant differences in people's lives. These are the types of things we need to be researching now. Wonderful. ཨན་ཌྲུ། ཐུགས་རྗེ་ཆེ། Yeah, you're welcome. Thank you. ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ། བོད་ཕྱི་ནང་གི་དཔལ་ལྡན་འབྲས་སྤུངས་དགོན་པའི་ཆགས་རབས་དང་། སི་ཏུ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གཟིགས་རོགས་གནང་། ཐུགས་རྗེ་ཆེ།